རྡ་རམ་ས་ལ་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདི་གི་ནང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པ་གི་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་ཐོག་ནས། ད་ཤེས་ཡོན་དང་ལྷག་པར་དུ་ཕྲུ་གུ་ལོ་ཆུང་གི་ཤེས་ཡོན་གྱི་སྐོར་ལ་དེབ་མང་པོ་འགྲེམས་སྤེལ་བྱེད་ཀྱི་ཡོད་པ་དང་། དེ་བཞིན་དུ་བོད་ཀྱི་སྐད་ཡིག་གི་ཐོག་ནས་ཡང་ཕྲུ་གུ་ཆུང་ཆུང་གི་ཀློག་དེབ་དང་དེ་འདྲའི་གི་སྐོར་ལ། ཕྲུ་གུ་ཆུང་ཆུང་གི་སེམས་ཁམས་དང་དེ་འདྲའི་གི་སྐོར་ལ་དེབ་མང་པོ་ཅིག་པར་སྐྲུན་འགྲེམས་སྤེལ་བྱེད་ཀྱི་ཡོད་པ་ལ་སོགས་པ། མདོར་ན་ཕྲུ་གུ་ལོ་ཆུང་གི་ཤེས་ཡོན་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོས་འདི་གར་ལ་ཆེད་དུ་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་རྒན་སྐལ་བཟང་དབང་འདུས་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཐོག་མའི་ཆ་ལ་རྒན་སྐལ་བཟང་དབང་འདུས་ལགས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། ཨ་ནི་རྒན་སྐལ་བཟང་དབང་འདུས་ལགས་རྣམ་པ་ཚོ་གི་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་ངོ་བོ་དང་ལས་དོན་གྱི་སྐོར་ལ་ཐོག་མར་ངོ་སྤྲོད་ཅིག་གནང་ན་ག་འདྲ་འདུག་གི་ལགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་འདི་ཨ་ནི་2015ལོ་ལ་ཡང་ང་ཚོ་འདུག་ད་ཤེས་ཡོན་གྱི་ཆེད་ལས་པ་དང་བློ་མཐུན་པ་ཁ་ཤས་འདུག་བྱས་ནས་འཛོམས་བྱས་ནས་ད་འགོ་བཙུགས་པ་རེད། ཐོག་མ་བཙུགས་པའི་སྐབས་ལ་ང་ཚོ་དམིགས་བསལ་གྱི་ཅིག་ཚོགས་པ་ཆེན་པོ་དེ་འདྲའི་ཅིག་སྒྲིག་འཛུགས་ལྡན་པའི་གི་ཚོགས་པ་བཙུགས་ཡས་ཀྱི་འཆར་གཞི་ད་གང་ཡང་ཡོད་མ་རེད། རེད་དེ་ད་ང་ཚོ་2015ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་ཕལ་ཆེར་ལྔ་ནང་ལོགས་ལ་ང་ཚོའི་གི་ལས་ཀ་བྱེད་ཡ་གཙོ་བོ་འདྲ་བོ་དེ་ཨ་ནི་ད་ལྟ་ཁྱེད་རང་ངོ་སྤྲོད་ནང་གསུངས་པ་ནང་བཞིན་གྱི་ལོ་ཆུང་བྱིས་པ་ཨ་ནི་གསོ་སྐྱོང་དང་ཨ་ནི་སློབ་གསོའི་སྐོར་ལ་ཡ་ད་ཅིག་ཕ་མ་ལ་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་གྱི་ཅིག་བྱིས་པའི་གི་བོད་ཀྱི་སྐད་ཡིག་ནང་ལོགས་ལ་ཡ་བྱིས་པའི་གི་སྒྲུང་དེབ་པར་སྐྲུན་ཞུ་ཡ་རེད། ཨ་ནི་ཡང་ད་ག་ནང་བཞིན་གྱི་རྡ་རམ་ས་ལའི་གི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་བྱིས་པ་ཆུང་ཆུང་གསོ་སྐྱོང་བྱེད་སའི་གི་བྱིས་གསོ་ཁང་འདི་ཚོའི་གི་ཅིག་མཐུན་རྐྱེན་ཡར་རྒྱས་བཏང་ཡ་དང་། ཨ་ནི་བྱིས་གསོ་ཁང་འདི་ཚོའི་ནང་ལོགས་ལ་ཡ་གཟིགས་རྟོག་གནང་མཁན་ཕྲུ་གུ་ལ་གཟིགས་རྟོག་གནང་མཁན་ཚོ་ལ་ཡ་ཨ་ནི་ཡང་ཅིག་སྦྱོང་བརྡར་ཕུལ་ཡ་དང་། ད་མདོར་བསྡུས་ནས་ཞུས་པ་ན་གང་ཅི་ལོ་ཆུང་བྱིས་པ་གསོ་སྐྱོང་དང་ཨ་ནི་སློབ་གསོའི་སྐོར་གྱི་ཨ་ནི་ལས་དོན་ཁག་མ་འདྲ་བ་ཁ་ཤས་ཅིག་ད་ལྟའི་ཆར་གཉེར་བཞིན་པ་འདྲ་བོ་ཅིག་ཡིན། རྣམ་པ་ཚོ་གི་ད་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་ནང་ངས་གོ་ཐོས་བྱས་ན་ད་ཅིག་བོད་ཀྱི་ཨ་ནི་ན་གཞོན་ཤེས་ཡོན་ཅན་དེ་འདྲའི་ལྷག་པར་དུ་སློབ་གསོ་རིག་པ་གི་སྐོར་ལ་ད་ཕྲུ་གུ་ཆུང་ཆུང་གི་སློབ་གསོ་རིག་པ་གི་སྐོར་ལ་ད་ཅིག་ཆེད་གཉེར་གྱི་སློབ་སྦྱོང་བྱས་བསྡད་ན་དེ་འདྲའི་མང་པོ་ཅིག་འཛོམས་བྱས་ནས་རྣམ་པ་ཚོ་གི་ཕྱག་ལས་གནང་གི་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་གི་རྣམ་པ་ཚོ་གི་ཐོག་མའི་ཆ་གི་དམིགས་ཡུལ་འདྲ་བོ་ད་དེ་འདྲའི་གི་ཤེས་ཡོན་ཞབས་ཕྱི་ཁང་ཅིག་བཙུགས་བྱས་ནས་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་གི་ཤེས་ཡོན་གྱི་ཐོག་ལ་དམིགས་བསལ་གྱི་དེ་འདྲའི་ཕྱག་ལས་གནང་དགོས་ཡ་གི་དམིགས་ཡུལ་འདྲ་བོ་ག་འདྲ་ཅིག་དགོངས་པ་ག་འདྲ་ཅིག་འཁོར་ཡོད་རེད་ལགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དེའི་ནང་ལ་ད་ཚོགས་མི་ད་ལྟའི་ཆ་ལ་ཡ་བདུན་ཡོད། ཨ་ནི་ཚོགས་མི་བདུན་འདི་ཨ་ནི་ཆ་ཚང་འདྲ་བོ་ཅིག་ད་སློབ་གསོ་རིག་པའི་གི་སྒང་ལ་ཨ་ནི་ཆེད་ལས་ཀྱི་སློབ་སྦྱོང་གནང་མྱོང་བ་དང་། ད་ག་ནང་བཞིན་གྱི་སློབ་གསོ་རིག་པའི་སྒང་ལ་ཡ་ཅིག་དགེ་རྒན་དང་། ད་ག་ནང་བཞིན་གྱི་སློབ་གསོའི་གི་ལས་ཀ་བྱེད་མྱོང་མཁན། འོ་ད་དེ་འདྲས་དང་། ཨ་ནི་ཡང་མཉམ་དུ་ལ་ཡང་བོད་ཀྱི་བྱིས་པའི་གི་ཨ་ནི་རྩོམ་རིག་སྒང་ལ་ཡང་དབྱིངས་དང་དོ་སྣང་ཡོད་མཁན་གྱི་དེ་འདྲས་འདུག་ཆགས་བསྡད་ཀྱི་ཡོད། ད་ང་ཚོ་ཐོག་མ་འགོ་ཚུགས་པའི་སྐབས་ལ་ཡ་ཅིག་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་སྐོར་ལ་ཡ་ང་ཚོས་ཅིག་ཤུགས་རྒྱག་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ། སྤྱིར་བཏང་ད་ང་ཚོ་གཞི་རིམ་འོག་མའི་གི་སྐབས་རེད། ད་ག་ནང་བཞིན་གྱི་གཞི་རིམ་བར་མ། ཨ་ནི་གཞི་རིམ་གོང་མ། གང་ཅི་སློབ་གྲྭའི་གི་གནས་སྐབས་དེ་ལ་ཨ་ནི་ཅིག་དོ་སྣང་བྱེད་མཁན་དང་ཤུགས་རྒྱག་མཁན་ག་ལ་གང་འཚམ་ཅིག་ཡོད་རེད་བ། ཡིན་པ་ནས་ད་ང་ཚོ་ཅིག་བྱིས་པའི་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་འདུག་བལྟས་པའི་སྐབས་ལ་ཨ་ནི་བྱིས་པ་སྐྱེས་པ་ནས་ཨ་ནི་ལོ་དང་པོ་གཉིས་པ་གསུམ་པ། ཨ་ནི་ད་ལྟའི་མར་ཕྱིན་པ་ན་བཞི་པ་ལྔ་པ། ད་འདི་ལོ་དང་པོ་ལྔ་འདི་ཨ་ནི་དཔེ་མ་སྲིད་ཀྱི་དུས་ཚོད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དུས་ཚོད་འདིའི་སྐབས་དེ་ལ་ཡ་ཅིག་ད་བྱིས་པ་འདི་ཡང་ན་ཁྱིམ་ལ་བསྡད་ཀྱི་ཡོད་རེད། ཡང་ན་བྱིས་གསོ་ཁང་ལ་བསྡད་ཀྱི་ཡོད་རེད། ད་འདི་ཚོའི་སྐབས་ལ་ཡ་འདི་ཚོའི་སྒང་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་གོ་རྟོགས་སྤེལ་མཁན་དང་ལས་ཀ་བྱེད་མཁན་འདི་འདྲའི་ཧང་སང་གི་དཀོན་པོ་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཡ་ཅིག་སྤྱི་ཚོགས་ཁྱོན་ཡོངས་ལ་ཨ་ནི་བྱིས་པ་སྐྱེས་པ་ནས་ལོ་ལྔ་ཡི་གི་དུས་ཡུན་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་གི་ཅིག་རྒྱུ་མཚན་ཤེས་མཁན་དང་རེད་བ། དེ་འདྲས་ཀྱི་དོ་སྣང་ཡོད་མཁན་དཔེ་མ་སྲིད་དཀོན་པོ་ཡོད་པ་སོང་ཙང་། ད་ང་ཚོས་ཀྱི་ད་འདིའི་སྒང་ལ་ངེས་པར་དུ་ཤུགས་རྒྱབ་དགོས་ཡ་ཅིག་འདིའི་སྒང་ལ་ང་ཚོ་སྟོང་ཆ་ཆེན་པོ་འདྲ་བོ་ཞིག་མཐོང་བ་རེད། ཅིག་བྱིས་པ་འདི་སློབ་གྲྭ་མ་འགྲོ་བའི་སྔོན་གྱི་དུས་ཚོད་འདིའི་སྐབས་ལ་ཨ་ནི་ཁྱིམ་ལ་གསོ་སྐྱོང་ག་འདྲ་ཞིག་འདུག་ཡང་ན་བྱིས་གསོ་ཁང་དེ་ཚོ་ནང་ལོགས་ལ་གསོ་སྐྱོང་ག་འདྲ་ཞིག་འདུག་འདིའི་སྒང་ལ་ཡ་ད་ལྟའི་ཆ་ལ་ཡ་ཅིག་ཐུགས་སྣང་གནང་མཁན་ཞེ་དྲག་མེད་བྱས་ནས་འདུག་ལྷག་བསྡད་ཀྱི་ཡོད་སོང་ཙང་། འདི་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཨ་ནི་དུས་ཚོད་འདི་དཔེ་གལ་ཆེན་པོ་ཡིན་པ་ཅིག་གི་རྒྱུ་མཚན་ལ་བརྟེན་བྱས་ནས་ད་ང་ཚོས་འདི་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་གལ་ཆེན་པོ་འདྲ་བོ་ཅིག་འདི་འདྲས་མཐོང་བ་རེད་ལགས། ད་ང་ཚོའི་བོད་ཕྱི་ནང་གཉིས་ཆ་ལ་སྤྱིར་བཏང་གི་གང་ལ་གང་འཚམ་ཅིག་ད་བྱིས་པའི་སློབ་གསོ་གི་སྒང་ལ་སྤྱིར་བཏང་ད་འགྲོ་གི་ཡོད་རྒྱུ་རེད། དེང་སང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ནི་འཕེལ་ཕྱོགས་ཀྱི་ཐོག་ནས། ད་ཡིན་ན་ཡང་ནི་སྤྱིར་བཏང་གི་ང་ཚོ་བོད་པ་ལ་ནི་ཅིག་བྱིས་པའི་སློབ་གསོ་ཟེར་ཡ་དེ་ངོ་མ་ཅིག་ཏོག་ཙམ་ཏོག་ཙམ་ད་དམངས་ཁྲོད་དེ་འདྲ་ཡོད་སྲིད་པ་རེད་དེ། ཡིན་ནའང་མངོན་གསལ་དོད་པོ་དེ་འདྲ་ཁེལ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ད་འདི་དེ་ཡང་ཅིག་ནུབ་ཕྱོགས་དང་དེ་འདྲའི་རང་ལ་དཔེ་བལྟས་ཀྱི་ནི་ཅིག་བྱིས་པའི་སློབ་གསོ་དེ་སྤེལ་གི་ཡོད་རེད་བས། ཡང་ན་ཡང་ཅིག་ང་རང་ཚོའི་བོད་པ་གི་རིག་གཞུང་ནང་ལ་ཡང་ཅིག་འཛུལ་གྱི་ནི་དེའི་སྒང་ནས་ཚུར་ཡང་བོད་ཡིག་སྒང་ལ་ཅིག་བྱིས་པའི་སློབ་གསོ་སྤེལ་གི་ཡོད་རེད་བས། ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ང་ཚོ་ཕལ་ཆེར་ཟུང་འབྲེལ་འདྲ་བོ་ཅིག་ཆགས་བསྡད་མཁན་འདྲ་བོ་ཅིག་འདུག་ད་ཕྱོགས་གཅིག་ནས་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ཨ་ནི་བྱིས་པ་གསོ་སྐྱོང་བྱེད་སྟངས་རེད། ད་ག་ནང་བཞིན་འདིའི་གི་ བྱིས་པ་འདི་འཚར་ལོངས་བྱེད་སའི་གི་ཁོར་ཡུག་འདི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་གི་ཁོར་ཡུག་གི་ཅིག་ཁོར་ཡུག་ཤུགས་ཆེན་པོ་ཡོད་པ། འདིའི་སྒང་ལ་ཨ་ནི་ཡང་ཅིག་ནུབ་ཕྱོགས་ཀྱི་ཨ་ནི་ཅིག་དེང་སང་གི་སློབ་གསོ་རིག་པ་རེད། ད་ག་ནང་བཞིན་བྱིས་པའི་སེམས་ཁམས་རིག་པའི་གི་ཐོག་ནས་ཨ་ནི་བྱིས་པ་འཚར་ལོངས་ཀྱི་བརྒྱུད་རིམ་ག་འདྲ་ག་འདྲ་ག་འདྲ་འདུག་རེད་བ། བརྒྱུད་རིམ་འདི་ཚོ་གི་གནད་འགག་ག་འདྲ་འདྲ་བོ་ཆགས་ཀྱི་འདུག་འདི་ཚོའི་གི་ལེགས་ཆ་འདྲ་བོ་ཅིག་ལེན་བྱས་བྱས་ནས་གང་ཅི་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཕ་མ་ཚོ་ལ་ད་ཅིག་བྱིས་པ་གསོ་སྐྱོང་བྱེད་སྟངས་སྐོར་ལ་ཡང་སློབ་གསོ་སྤེལ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དཔེར་ན་ང་ཚོ་ད་ལྟ་ང་ཚོའི་ལས་གཞི་གཅིག་དེ་ཨ་ནི་བོད་ཀྱི་བྱིས་པའི་སྒམ་ཆུང་ཟེར་ནས་ཨིན་ཇིའི་ནང་ལོགས་ལ་ཡ་Tibetan Baby Box ཟེར་ནས་དེ་འདྲའི་ལས་གཞི་ཅིག་བྱེད་ཀྱི་ཡོད་རེད། དེ་ལས་གཞི་བྱེད་པའི་སྐབས་ལ་ཡ་བྱིས་པ་ཆུང་ཆུང་ཡོད་པའི་གི་ཕ་མ་ཚོ་ལ་ཨ་ནི་བྱིས་པ་གསོ་སྐྱོང་བྱེད་སྟངས་ཐོག་ལ་ཡ་ལམ་སྟོན་དང་ཟབ་སྦྱོང་ཕུལ་གྱི་ཡོད་རེད། ཕུལ་བའི་མཉམ་དུ་ལ་ང་ཚོ་ཕ་མ་ཚོ་ལ་ཅིག་ལས་ཀའི་བཟོ་འདྲ་བོ་ཅིག་སྒམ་ཆུང་ཞིག་ཕུལ་གྱི་ཡོད་རེད། སྒམ་ཆུང་འདིའི་ནང་ལོགས་ལ་ཡ་ད་དཔེར་ན་བོད་ཀྱི་སྐད་ཡིག་ནང་ཡོད་པའི་གི་ཨ་ནི་བྱིས་པའི་སྒྲུང་དེབ། ལྷག་པར་དུ་ཅིག་ལོ་ཆུང་ཆུང་ལ་རན་པའི་གི་ཨ་ནི་བྱིས་པའི་སྒྲུང་དེབ་དེ་འདྲས་ཨ་ནི་ཕ་མ་ཚོ་ལ་ཕུལ་ཡ་བཟོ་འདྲ་བོ་དང་དེ་འདྲས་ད་ཅིག་གང་ཅི་ག་སོ་ད་ང་ཚོ་ཐབས་ཤེས་གང་ཡོང་ཡོང་འདྲ་བོ་བྱས་གང་ཅི་ཐུགས་སྣང་བསྡད་ཀྱི་ཡོད་ལགས། རྣམ་པ་ཚོ་གི་ད་ཅིག་ཡང་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། དེབ་མང་པོ་ཅིག་པར་འགྲེམས་བྱེད་ཀྱི་ཡོད་རེད། དེབ་བྲིས་ཀྱི་ཡོད་རེད། ཨ་ནི་བྱིས་པའི་གི་སློབ་གསོ་གི་སྐོར་ལ་ཡང་རྣམ་པ་ཚོ་གི་ཉམས་ཞིབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཡང་ཅིག་དུས་ཚོད་དང་འགྲོ་སོང་དང་དེ་འདྲའི་མང་པོ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ཡང་འགྲོ་སོང་དེ་ཚོ་དང་དུས་ཚོད་དེ་ཚོ་ཡང་ཅིག་བཏོན་ཡ་དང་རྣམ་པ་ཚོ་དེ་ག་འདྲ་ག་འདྲ་འདྲ་བོ་གནང་གི་ཡོད་རེད་ལ། ད་ལྟའི་ཆ་ལ་ཡ་ང་ཚོ་ཅིག་སྤྱི་བཏང་ཚོགས་མི་བདུན་ཡོད་རེད་དེ། ཅིག་རྒྱུན་གཏན་ནས་ཚོགས་པའི་གི་ལས་ཀ་རང་གི་ཆེད་དུ་དུས་ཚོད་བཏང་བྱས་བྱས་ནས་ཕྱག་ལས་གནང་མཁན་ཨ་ནི་ང་ཚོ་ལས་བྱེད་གཅིག་མ་གཏོགས་ཡོད་མ་རེད། ལས་ཀ་བྱེད་མཁན་ད་གང་ཅི་ཚོགས་མི་གཅིག་མ་གཏོགས་མེད། བྱིངས་འདི་ཚོགས་མི་དྲུག་འདི་ད་ང་ཚོ་ལས་ཀ་གཞན་པ་སོ་སོའི་གི་ད་ལས་དོན་ག་རེ་ནས་ལས་ཀ་གཞན་པ་འདུག་གཉེར་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཞོར་ལ་ད་ང་ཚོ་སོ་སོའི་གུང་གསེང་གི་དུས་ཚོད་རེད། ད་ག་ནང་བཞིན་གྱི་གཟའ་མཇུག་སྐབས་ལ་ད་ང་ཚོ་འཛོམས་བྱས་བྱས་ནས་ཚོགས་འདུ་ཚུགས་ཡ་དང་ལས་གཞི་བང་སྒྲིག་ཡ་དང་། ཨ་ནི་ཡང་དེ་འདྲའི་སོ་སོའི་གུང་གསེང་སྐབས་ལ་ཨ་ནི་ཡང་ཟབ་སྦྱོང་ཕུལ་ག་འགྲོ་ཡ་བཟོ་འདྲ་བོ་ཅིག་ད་མང་ཆེ་འདྲ་བོ་ཅིག་དང་བླངས་ཐོག་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་ད་ལྟའི་ཆ་ལ་ཡ་ཨ་ནི་ལས་འཆར་མང་ཆེ་གི་རོགས་དངུལ་འདི་ཨ་ནི་བོད་ཀྱི་ཐེབས་རྩ་ཁང་ནས་འདུག་བྱས་ནས་ཨ་ནི་རོགས་རམ་གནང་བཞིན་པ་ཞིག་ཡིན། ཨ་ནི་ད་བོད་ཀྱི་ཐེབས་རྩའི་གི་ང་ཚོའི་བྱིས་པའི་གི་སྒྲུང་དེབ་པར་སྐྲུན་ཞུ་ཡ་དང་འགྲེམས་སྤེལ་ཞུ་ཡ་རེད། ད་ག་ནང་བཞིན་བོད་ཀྱི་བྱིས་པའི་སྒམ་ཆུང་གི་ལས་གཞི་གི་བརྒྱུད་ནས་ཨ་ནི་ཕ་མ་ཚོ་ལ་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་སྐོར་ལ་ཡ་ཅིག་ཟབ་སྦྱོང་སྤེལ་ཡ་རེད། དེ་མིན་པའི་གི་ད་ལས་གཞི་མང་ཆེ་འདྲ་བོ་འདི་ཨ་ནི་བོད་ཀྱི་ཐེབས་རྩའི་གི་ཐོག་ནས་རོགས་དངུལ་འདུག་རྒྱབ་སྐྱོར་གནང་དང་གནང་བཞིན་པ་ཡིན། རྒན་སྐལ་བཟང་དབང་འདུས་ལགས། ངའི་གོ་ཐོས་ཡིན་ན་རྣམ་པ་ཚོ་གི་ད་ཅིག་ཡང་དཔེར་ཆ་བཞག་ན་ལ་དྭགས་ནི་བྱང་ཐང་ལྟ་བུ་གི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད་གོ། ད་ང་ཚོའི་བོད་པ་སྐྱབས་བཅོལ་བ་དེ་འདྲའི་ཧ་ཅང་གི་ས་ཆ་ཁུག་ཀྱོག་ལ་ཡོད་རྒྱུ་འབྲོག་པ་གི་འཚོ་བ་དེ་འདྲའི་ཅིག་ནི་བསྡད་བཞག་མཁན་གི་ད་དེ་འདྲའི་གི་ནང་ལ་ཡང་རྣམ་པ་ཚོ་གི་གོ་རྟོགས་དེ་འདྲ་སྤེལ་གནང་ཡོད་ས་རེད་བ་ལགས། ལགས་རེད་ལགས་རེད། ད་ནི་ང་ཚོ་ད་ལྟ་འདི་བོད་ཀྱི་བྱིས་པའི་སྒམ་ཆུང་ཟེར་ན་ད་གང་ཅི་དོན་དག་གཙོ་བོ་འདྲ་བོ་འདི་ལོ་ཆུང་བྱིས་པ་གསོ་སྐྱོང་དང་ཨ་ནི་སློབ་གསོ་སྤྲོད་སྟངས་ཀྱི་ལས་གཞི་འདི་ད་ནི་ཡིན་པ་ན་ང་ཚོ་ལ་དྭགས་བྱང་ཐང་ཁུལ་གྱི་ཕལ་ཆེར་ས་ཁུལ་ལྔ་ཅིག་ལ་ད་མང་ཆེ་འབྲོག་ས་རང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ལ་ཡང་ང་ཚོ་ད་ནི་དབྱར་ཁའི་དུས་ཚོད་ལ་ཡང་ཕར་ཕྱིན་བྱས་བྱས་ནས་ཨ་ནི་ད་བྱིས་པ་ཆུང་ཆུང་ཚོ་ཡོད་པའི་གི་ཨ་ནི་འབྲོག་པའི་གི་ཁྱིམ་ཚང་ཚོ་ཕར་འདུག་བཅར་བྱས་བྱས་ནས་ཨ་ནི་ཅིག་བྱིས་པ་གསོ་སྐྱོང་བྱེད་སྟངས་དང་ཨ་ནི་ཅིག་སློབ་གསོ་སྤྲོད་སྟངས་རེད། ཨ་ནི་ལྷག་པར་དུ་ཡང་བྱིས་པ་སློབ་གྲྭ་ལ་བཏང་དགོས་ཡ་གི་གལ་གནད་ག་རེ་ཡིན་པ་ཅིག་ཡོད་རེད་པ། དེ་འདྲའི་སྐོར་ལ་ཡ་ན་ནིང་འདུག་གནང་བ་རེད། འདི་མིན་པའི་གི་ང་ཚོ་ད་ལྟ་འདི་བོད་ཀྱི་བྱིས་པའི་སྒམ་ཆུང་གི་ལས་གཞི་འདི་རྡ་རམ་ས་ལའི་ས་ཁུལ་རེད། ད་ག་ནང་བཞིན་ལྷོ་ཕྱོགས་ཀྱི་མོན་གྷོ་གཞིས་ཆགས་རེད། ཨ་ནི་ལྡི་ལི་ཁུལ་གྱི་ད་ལྟ་བོད་མི་གནས་སྡོད་བྱེད་ས་རེད། ས་ཁུལ་ག་ལ་གང་འཚམ་ཞིག་ལ་གནང་ཚར་བ་ཅིག་རེད། ཨ་ནི་མ་འོངས་པ་ལ་ད་ང་ཚོ་ལས་གཞི་འདི་གཞིས་ཆགས་ཆ་ཚང་ལ་ཁྱབ་ཡ་གི་འབད་བརྩོན་འདུག་གནང་བསྡད་ཀྱི་ཡོད་ལགས། རྣམ་པ་ཚོ་གི་ཅིག་ལ་དྭགས་ཀྱི་བྱང་ཐང་གི་འབྲོག་པ་དེ་ཚོ་ལ་དེ་འདྲའི་གི་ཅིག་བྱིས་པའི་སྒམ་ཆུང་དེ་འདྲའི་སྤྲད། རྣམ་པ་ཚོ་གི་གོ་རྟོགས་དེ་འདྲའི་སྤེལ། དེ་འདྲ་བྱེད་དུས་ཅིག་ག་རེ་ཟེར་དགོས་རེད་གོ། རྣམ་པ་ཚོ་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ཕ་གི་གི་གནས་སྟངས་འདྲ་བོ་ག་འདྲ་འདུག་ཁོ་རང་ཚོ་གི་ཡང་དངོས་གནས་ཅིག་ཚུར་ག་རེ་ཟེར་དགོས་རེད་གོ། ཅིག་ཡ་ལན་སྤྲོད་སྟངས་འདྲ་བོ་དང་དེ་ཚོ་ག་འདྲ་བྱུང་སོང་ལགས། ད་ལྟ་ང་ཚོ་ཟབ་སྦྱོང་གནང་ག་ཕེབས་མཁན་དེ་ང་ཚོའི་ད་ལྟ་ཚོགས་མི་གཅིག་འདུག་ཕེབས་ཡོད་རེད། ཨ་ནི་ད་ནང་བཞིན་ས་གནས་ནས་ང་ཚོ་རོགས་པ་བྱེད་མཁན་གྱི་གཞོན་སྐྱེས་དེ་འདྲ་ཡོད། ཨ་ནི་ད་འདི་ཅིག་བྱང་ཐང་ས་ཁུལ་ལ་ཕེབས་སྐབས་ལ་ཨ་ནི་ད་ནམ་རྒྱུན་ང་ཚོའི་བོད་པའི་གི་གཞིས་ཆགས་ཁག་གཞན་ལ་ཟབ་སྦྱོང་སྤྲད་པ་དང་ཁྱོན་ནས་འདྲ་གི་མི་འདུག་ཞེས་ཁོ་རང་ཚོས་དེ་གསུངས་བསྡད་འདུག་རེད་བ། ད་ཕ་གིའི་གི་གནས་སྟངས་ཐོག་ནས་ང་ཚོའི་གི་ཅིག་བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་ཅིག་ད་ཐབས་ལམ་སོགས་རེད། དེ་འདྲའི་ཅིག་མང་པོ་ནམ་རྒྱུན་བཤད་ཀྱི་ཡོད་རེད་བ། འདི་ནས་མང་ཡང་ག་ལ་གང་འཚམ་ཅིག་ཕ་གིའི་གི་ས་གནས་ཀྱི་གནས་བབ་དང་ད་ག་ནང་བཞིན་གྱི་ཅིག་འཚོ་བའི་གི་གནས་བབ་ལ་གཞི་བཞག་པའི་ཐོག་ནས་ཡང་ལག་བསྟར་བྱེད་ཡ་དཀའ་ལས་ཁག་པོ་ཡོད་པ་དང་རེད་བ། ཨ་ནི་ཡང་ས་གནས་ཀྱི་ཕ་གིའི་གི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་ང་ཚོའི་གི་ཐབས་ལམ་དེ་གི་དེ་ཅིག་བབ་བསྟུན་བྱེད་དགོས་ཡ་བཟོ་འདྲ་བོ་དེ་འདྲས་ཀྱི་ཨ་ནི་ཚོར་སྣང་ཆེན་པོ་བྱུང་ཤག་ཨ་ནི་ལྷག་པར་དུ་སྤྱིར་བཏང་ད་ཅིག་དཔལ་འབྱོར་གྱི་གནས་བབ་རེད། ད་ག་ནང་བཞིན་གྱི་ཕྱོགས་ཡོངས་ཀྱི་གནས་བབ་ཐོག་ནས་ཧ་ཅང་གི་ད་ཅིག་གནས་སྟངས་སྐྱོ་པོ་འདྲ་བོ་ཅིག་ལ་ཡ་ང་ཚོས་དེ་འདྲ་འདྲ་བོ་ཅིག་ཚོར་སྣང་བྱུང་ཟེར་ནའོ། རྣམ་པ་ཚོ་གི་ད་ཅིག་ཆོས་པའི་སྒམ་ཆུང་དེ་འདྲའི་ཤུགས་ཆེན་པོ་ཅིག་བཀྲམ་གི་ཡོད་ས་རེད། སྒམ་ཆུང་དེའི་ནང་ཡང་ཅིག་ཆོས་པ་གི་སེམས་ཁམས་དང་མཐུན་པ་གི་ཡང་ཅིག་ཅ་ལག་འདྲ་བོ་ག་འདྲ་ག་འདྲ་བཅུག་གི་ཡོད་རེད། ཨ་ནི་ཅིག་སྒམ་ཆུང་དེ་གི་ཡང་རྩེད་མོ་རྩེ་ཡ་དང་དེ་འདྲ་གི་ཅིག་ཕན་རླབས་འདྲ་བོ་ག་འདྲ་ག་འདྲ་བྱུང་གི་ཡོད་རེད་ལ། ད་ལྟ་ང་ཚོ་བོད་ཀྱི་བྱིས་པའི་སྒམ་ཆུང་གི་ལས་གཞི་དེ་ད་སྒམ་ཆུང་རྔན་པ་ཕུལ་ཡ་དེ་ད་གཙོ་བོ་དེ་ད་མ་རེད། གཙོ་བོ་དེ་ད་ཕ་མ་ཚོ་མཉམ་དུ་ལ་བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་ཕ་མ་ཚོ་ལ་ད་ཅིག་སློབ་གསོ་སྐྱོན་ཡ་དང་ཟབ་སྦྱོང་སྤྲད་ཡ་དང་། ཨ་ནི་ཡང་ཕ་མ་ཚོའི་ངོས་ནས་ཅིག་བྱིས་པ་གསོ་སྐྱོང་བྱེད་པའི་སྐབས་ལ་དཀའ་ངལ་འཕྲད་པ་རིགས་ག་རེ་ག་རེ་བྱུང་ཤག་དེ་ཚོ་ང་ཚོ་ཅིག་ཉན་བྱས་བྱས་ནས། ཨ་ནི་ཕ་མ་ཚོ་ལ་ཡང་དེ་འདྲའི་སྒང་ལ་ཡང་ཅིག་ལམ་སྟོན་ཞུ་ཡ་དང་དེ་འདྲས་ཀྱི་སྐོར་ལ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་ཟབ་སྦྱོང་འདི་གྲུབ་པ་དང་ཨ་ནི་ཕ་མ་ད་ནང་མི་འདི་ལ་ང་ཚོས་ཀྱི་སྒམ་ཆུང་ཞིག་ཕུལ་གྱི་ཡོད་རེད། འདི་སྒམ་ཆུང་འདི་ནང་ལོགས་ལ་གཙོ་བོ་འདྲ་བོ་འདི་བྱིས་པ་ཆུང་ཆུང་ད་ཅིག་ལོ་2་3་4་འདི་འདྲ་ལ་རན་པའི་གི་ཨ་ནི་བྱིས་པའི་གི་སྒྲུང་དེབ་ཟེར་བ་ར་ད་གང་ཅི་ད་ལྟ་ང་ཚོ་དབྱིན་ཇི་ནང་ལོགས་ལ་ཡ་ board books ཨ་ནི་ད་ཤོག་གུ་མཐུག་པོ་ཡོད་པའི་གི་བྱིས་པའི་སྒྲུང་དེབ་ཅིག་རེད། ད་འདི་ཁོ་རང་བྱིས་པ་ཆུང་ཆུང་རང་ལོ་2་3་4་རང་ལ་དམིགས་བྱས་བྱས་ནས་བཟོས་པ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་འདྲས་ད་བོད་ཡིག་ནང་ལོགས་ལ་ང་ཚོ་ཅིག་ཤོག་གུ་མཐུག་པོ་ཡོད་པའི་གི་ཨ་ནི་བྱིས་པའི་གི་དེབ་ག་ལ་གང་འཚམ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཏོན་བཞག་པ་རེད་པ། ད་ག་ནང་བཞིན་ད་དབྱིན་ཇིའི་ནང་ལ་དེ་འདྲའི་བྱིས་པའི་གི་དེབ་མཐུག་པོ་དེ་འདྲ་དཔེ་མ་སྲིད་མང་པོ་ཡོད་རེད། དེ་འདྲའི་ཡག་ག་དེ་འདྲའི་ཁ་ཤས་ཤིག་རུག་རུག་བཟོས་བྱས་བྱས་ནས་ཕ་མ་ཚོ་ལ་སྒམ་ཆུང་འདི་ནང་ལོགས་ལ་གང་ཅི་བྱིས་པའི་གི་སྒྲུང་དེབ་མཐུག་པོ་འདི་བོད་ཡིག་དང་དབྱིན་ཇི་གཉིས་ཆ་ནང་ལོགས་ཡོད་པ་འདི་འདྲའི་ཕལ་ཆེར་ལྔ་དྲུག་ཕུལ་གྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཡང་བྱིས་པའི་གི་འཕྲོད་བསྟེན་ལ་སྨན་པའི་གི་ད་ཅིག་སྣུམ་བྱུག་ཡ་དང་ཞག་རྩི་བྱུག་ཡ་དང་ད་དེ་འདྲའི་གི་ཡོད་པ་ཅིག་ཡོ་བྱད་དེ་འདྲ་ཁ་ཤས་ཤིག་སྒམ་དེ་ནང་ཡོད་རེད། ཨ་ནི་བྱིས་པའི་གི་རྩེད་མོ་རྩེ་ཡ་གི་ཅིག་ཡོ་བྱད་དེ་འདྲ་གཉིས་ཅིག་ང་ཚོས་ཉོས་བྱས་བྱས་ནས་སྒམ་དེ་ནང་བླུགས་ཡོད། ད་དེའི་སྤྱི་བཏང་ཅིག་རྩེད་མོ་རྩེ་ཡ་རིགས་ད་ཧང་སང་ཡ་མང་པོ་ཡོད་རེད། ཡིན་པ་ནས་ད་ང་ཚོའི་གི་ཕ་མ་ཚོ་ལ་སློབ་གསོ་སྐྱོན་པའི་སྐབས་ལ་ཅིག་རྩེད་མོ་རྩེ་ཡ་དེ་འདྲ་གཟིགས་པའི་སྐབས་ལ་དེ་དཔེ་ཐ་ཅིག་པ་ཅིག་རེད་བ། གོང་ཆེན་པོ་དེ་འདྲ་གང་ཡང་མེད་པ་ཅིག་བྱིས་པ་རང་གི་འཚར་ལོངས་དང་ད་དམིགས་བསལ་གྱི་ལོ་2་3་བྱིས་པའི་གི་ཚོར་ཤེས་ཀྱི་འཚར་ལོངས་འགྲོ་བཞིན་པའི་གི་དུས་ཚོད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་། འདི་འདྲས་ཀྱི་ཅིག་རྩེད་མོ་རྩེ་ཡ་གི་ཡོ་བྱད་དཔེ་མཚོན་བཟོ་འདྲ་བོ་ཅིག་གང་ཅི་རྩེད་མོ་རྩེ་ཡ་གི་ཡོ་བྱད་གཉིས། ཨ་ནི་ད་ག་ནང་བཞིན་གྱི་ཡང་བྱིས་པ་ཆུང་ཆུང་ཚོ་ལ་ཡང་སྒྲུང་བཤད་པའི་སྐབས་ལ་ཨ་ནི་སྒྲུང་བཤད་ཡ་དེ་དཔེ་མ་སྲིད་ཀྱི་སྤྲོ་སྣང་ལྡན་པ་ཅིག་ཡོང་བའི་ཆེད་དུ་ད་ང་ཚོ་ད་ལྟ་ཨ་ལད་པད་ཀོག་ཟེར་ལབ་དགོས་རེད་པ། དབྱིན་ཇིའི་ནང་ལོགས་ལ་ཡ་མཛུ་གུ་རྩེ་ལ་ཡ་གོན་བྱས་བྱས་ནས་ finger puppet ལབ་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ལག་པའི་རྩེ་ལ་གོན་བྱས་བྱས་ནས་ཨ་ནི་ཡང་ hand puppet དེ་འདྲ་རེད་པ། དེ་འདྲས་ཀྱི་ཨ་ནི་སེམས་ཅན་དང་དེ་འདྲས་ཀྱི་ཨ་ལད་པད་ཀོག་དེ་འདྲས་སྒྲུང་བཤད་ཡ་གི་ད་ཡོ་བྱད་བཟོ་འདྲ་བོ་ཆགས་འགྲོ་གི་རེད་པ། དེ་འདྲས་ཨ་ནི་ཡང་སྒམ་ཆུང་འདི་ནང་ལ་ཡོད་རེད། ཨ་ནི་ཡང་ཕ་མ་ཚོ་ལ་སྤྱི་བཏང་ད་བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་ལམ་སྟོན་གྱི་ད་ཡང་ཡིག་ཆ་བཟོ་འདྲ་བོ་བྱས་བྱས་ནས་གང་ཅི་ད་འདི་སྒམ་འདི་ནང་ལོགས་ལ་ཅིག་ཡོ་བྱད་སྣ་ཁ་འཛོམས་པོ་འདྲ་བོ་ཞིག་ཡོད་རེད། ད་ལྷག་པར་དུ་བྱིས་པ་ཆུང་ཆུང་ཚོ་གི་གསོ་སྐྱོང་བྱེད་ཡ་དང་སློབ་གསོ་སྤྲོད་ཡ་ལ་ཕན་པའི་གི། རྣམ་པ་ཚོ་གི་ད་ལྟ་གང་ལྟར་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། ད་ཅིག་བྱིས་པ་གི་སློབ་གསོ་དང་དེ་འདྲའི་སྐོར་ལ་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་རྣམ་པ་ཚོ་འཛུལ་བྱས་ནས་དེའི་སྐོར་ལ་ཅིག་སློབ་གསོ་དང་གོ་རྟོགས་མང་པོ་ཅིག་སྤེལ་ཡོད་པ་སོང་ཙང་། ཨ་ནི་ཅིག་རྣམ་པ་ཚོ་གི་ཉམས་མྱོང་གི་སྒང་ནས་དཔག་པ་ཡིན་ན་ད་ཅིག་ང་རང་ཚོ་གི་བོད་པ་གི་སྤྱི་ཚོགས་ཀྱི་ད་ལྟའི་གནས་སྐབས་ཀྱི་ཅིག་ག་རེ་ཟེར་དགོས་རེད། བྱིས་པ་གི་སློབ་གསོ་གི་སྐོར་གྱི་ཅིག་གདོང་ལེན་བྱེད་དགོས་ཡ་འདྲ་བོ་ལབ་ན་ད་ཅིག་དཀའ་ངལ་འདྲ་བོ་ཅིག་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་མ་འདང་ས་གི་ཆ་འདྲ་བོ་ད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ང་ཚོ་དཔེར་ན་ད་བྱིས་པ་ལོ་ཆུང་བྱིས་པ་ལབ་པའི་སྐབས་ལ་སྐྱེས་པ་ནས་ད་ལོ་3་4་5་འདི་དུས་ཚོད་དེ་རེད་པ། ད་འདི་གི་སྒང་ལ་ད་ལྟའི་ཆ་ལ་ཡ་ཅིག་ད་གཞུང་གི་ཐོག་ནས་ད་ཅིག་ཤུགས་རྒྱབ་པའི་ཞིག་འགོ་ད་བཙུགས་ཡོང་གི་འདུག་རེད་པ། ད་འདིའི་སྒང་ལ་ད་ལྟ་བར་དུ་ཅིག་སྣང་མེད་དུ་ལྷག་བསྡད་པ་བཟོ་འདྲ་བོ་ཅིག་ད་དེ་ནས་བྱིས་པ་དེ་སློབ་གྲྭར་འགྲོ་ཚར་བའི་རྗེས་ལ་ཨ་ནི་ད་སློབ་གྲྭ་ཆུང་བ་ཡིན་ནའི་རེད། སློབ་གྲྭ་འབྲིང་བ་ཡིན་ནའི་རེད། སློབ་གྲྭ་རྒན་པ་ཡིན་ནའི་རེད། ད་འདིའི་སྒང་ལ་ཅིག་ང་རང་ཚོའི་གི་གཞུང་རེད། སྒྲིག་འཛུགས་ཁག་རེད། དེ་གས་ཀྱི་ཅིག་ཤུགས་རྒྱག་གི་ཡོད་རེད་པ། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་ལོ་ཆུང་བྱིས་པ་སྐྱེས་པ་ནས་ཨ་ནི་ལོ་3་ལོ་4་ལོ་5་འདིའི་དུས་ཡུན་འདི་ལ་ཨ་ནི་བྱིས་པ་གསོ་སྐྱོང་ག་འདྲ་བྱེད་དགོས་རེད། འདིའི་སྒང་ལ་ད་ལྟའི་ང་ཚོ་ཤུགས་མང་པོ་ཤུགས་ཅིག་རྒྱག་དགོས་ཡོད་པའི་གི། ད་ང་ཚོའི་ལས་ཀ་ཅིག་བྱེད་ཀྱི་ཡོད། དེ་ནས་འདི་ང་ཚོ་ཚོགས་པ་ཆུང་ཆུང་ཅིག་གིས་ཞེ་པོ་ཅིག་ཁྱབ་ཆེན་པོ་ཅིག་བྱེད་ཐུབ་མེད་པ་སོང་ཙང་འདི་སྟོང་ཆ་ཞེ་པོ་ཤུགས་ཅིག་ལྷག་བསྡད་ཀྱི་འདུག་རེད་པ། ཨ་ནི་འདིའི་སྒང་ལ་དཔེར་ན་བྱིས་གསོ་ཁང་དེ་ཚོ་ནང་ལོགས་ལ་བྱིས་གསོ་ཁང་གི་མཐུན་རྐྱེན་ག་འདྲས་སེ་དགོས་རེད་རེད་པ། བྱིས་གསོ་ཁང་གི་ཨ་ནི་བྱིས་པ་གསོ་སྐྱོང་བྱེད་མཁན་གྱི་རེད་པ། ཕ་གིའི་ད་ལས་བྱེད་ཚོ་ལ་ཨ་ནི་སྦྱོང་བརྡར་ག་རེ་དགོས་ཀྱི་ཡོད་རེད་རེད་པ། ཨ་ནི་སྦྱོང་བརྡར་ཡོད་པ་ནང་བཞིན་གྱི་ཁོང་ཚོ་ལ་ཅིག་ཕོགས་དང་མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་ཡོད་རེད་རེད་པ། རྒྱུན་གནས་ཡོང་ཡ་ཆེད་དུ་རེད་པ། དེ་འདྲས་ཀྱི་ད་ལྟའི་ཆ་ལ་ཡ་སྟོང་ཆ་ཆེན་པོ་ཞེ་པོ་ཅིག་འདུག་རེད་པ། ད་ཅིག་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཚོགས་པ་ཁག་ངོས་ནས་འདིའི་སྒང་ལ་ཅིག་གོམ་པ་རོ་ཤོད་ཀྱི་འདུག་དེ་ཡིན་པ་ནས་འདི་ད་ང་ཚོ་གོམ་པ་ཤུགས་ཆེན་པོ་ཤུགས་ཅིག་སྤོ་དགོས་ཡ་གི་གནས་སྟངས་ཆགས་བསྡད་འདུག་ག་ལབ་ན་ང་ཚོ་འདིའི་དུས་ཚོད་འདི་འཐུས་ཤོར་ཅིག་ཕྱིན་པ་ཡིན་ན། སྐྱེས་པ་ནས་བྱས་ནས་ལོ་5་ཡི་གི་དུས་ཡུན་འདི་ནང་ལོགས་ལ་བྱིས་པ་གསོ་སྐྱོང་ཐད་ལ་ཡ་འཐུས་ཤོར་ཕྱིན་པ་ཡིན་ན་རེད་ད། ཨ་ནི་དེ་ནས་ད་ང་ཚོ་སློབ་གྲྭ་སླེབས་ཚར་བའི་གཞུག་ལ་ང་ཚོ་ག་ཚོད་ཤུགས་རྒྱབ་པ་ནས་རྨང་གཞི་འདི་སྒང་འཐུས་ཤོར་ཅིག་ཕྱིན་ཚར་བ་རེད་པ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་གུན་གསབ་བྱས་འདི་ཧང་སང་ཡ་གི་ཁག་པོ་རུ་ཆགས་བསྡད་འདུག་བྱས་ན་འདི་ཡིན་དུས་ཙམ་པ་ལ་ང་ཚོའི་ཤུགས་ཨ་མ་འདྲ་བོ་འདི་ཨ་ནི་དུས་ཚོད་འདི་ལ་ཤུགས་བརྒྱབ་པ་ཡིན་ན་ཨ་ནི་འདི་རྨང་གཞི་འདི་བརྟན་པོ་ཅིག་ཡོད་པ་ན་ཨ་ནི་སློབ་གྲྭ་ཡོང་བའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད་ད། འདི་སྔོན་ལ་ཡ་ཤུགས་ཡག་པོ་རྒྱག་ཡོད་པ་སོང་ཙང་འདི་གི་འབྲས་བུ་འདི་ཨ་ནི་ང་ཚོ་བྱིས་པ་འདི་སློབ་གྲྭ་སླེབས་སྐབས་ལ་ཡ་མཐོང་ཡ་ཅིག་ཆགས་བསྡད་ཀྱི་རེད་དྲན་གྱི་འདུག་ང་ཚོ་བོད་ནང་ལྟ་བུ་ཅིག་ཡིན་ན་ད་ཡང་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་སྒྲོམ་གཞི་དཔེ་མ་འདྲ་བ་ཅིག་དང་ཁོར་ཡུག་དཔེ་མ་འདྲ་བ་ཅིག་ནས་འཚར་ལོངས་བྱུང་གི་ཡོད་རེད། འདི་ནས་ཡིན་ན་ང་ཚོ་བཙན་བྱོལ་ནང་ནས་ཡིན་ན་ཡང་རྦད་དེ་ད་ཁོར་ཡུག་དང་རིག་གཞུང་གོམས་གཤིས་རྦད་དེ་མ་འདྲ་བ་ཅིག་གི་ནང་ནས་བོད་པ་ཡིན་པ་གང་ཞིག་ལ་ད་ཁོ་རང་གཉིས་ཆ་ཁོར་ཡུག་དེ་མ་འདྲ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཡང་ཅིག་ག་རེ་ཟེར་དགོས་རེད་བ། ད་བོད་ནང་གི་ཡང་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་ནི་སྤུ་གུ་དེ་ཚོ་འཚར་ལོངས་བྱུང་སྟངས་ཀྱི་བརྒྱུད་རིམ་གྱི་བསླབ་བྱ་དེ་དང་ཨ་ནི་ཡང་ཅིག་འདི་ནས་ང་རང་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད་གོ་ཅིག་འདི་གི་དུས་སྐབས་དང་འཚམ་པ་འདི་གི་སྤྱི་ཚོགས་དང་འཚམ་པ་གི་ཡང་ཅིག་འགྲོ་སྟངས་འདྲ་བོ་དེ་ཁྱད་པར་ག་འདྲ་མཐོང་གི་ཡོད་ན་རྒན་ལགས་ཀྱིས། སྤྱི་ཚོགས་སོ་སོའི་གི་འཚར་ལོངས་དང་ཁོར་ཡུག་དང་ཨ་ནི་ཅིག་རིག་གནས་ཀྱི་རྒྱབ་ལྗོངས་དང་དེ་འདྲ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་ད། བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་ལམ་སྲོལ་ཟེར་དགོས་རེད། དེ་འདྲའི་འགྲོ་སྟངས་མ་འདྲ་མ་འདྲ་ཅིག་ཡོང་བསྡད་ཡོད་རེད་བ། དཔེར་ན་ད་ང་ཚོ་དཔེར་ན་བོད་ནང་ལོགས་ལ་ཆ་འདྲ་བོ་མཚོན་པ་ན་ལྷག་པར་དུ་བོད་ནང་ལོགས་འབྲོག་ཁུལ་བཟོ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བྱིས་པ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མས་ཀྱིས་བྱིས་པ་ལ་སྒྲུང་བཤད་ཡ་གི་རེད་བ། སྒྲུང་བཤད་ཀྱི་དེ་འདྲའི་གི་ཁོར་ཡུག་འདི་དཔེ་མ་སྲིད་བཟང་པོ་ཅིག་ཡོད་རེད་བ། དེ་ད་སྒྲུང་བཤད་ཀྱི་ཁོར་ཡུག་བཟང་པོ་ཡོད་པ་འདི་གིས་ཨ་ནི་བྱིས་པ་འདི་གི་བསམ་བློའི་གི་འཚར་ལོངས་རེད། ད་ག་ནང་བཞིན་སྐད་ཡིག་གི་འཚར་ལོངས་རེད་བ། ད་ག་ནང་བཞིན་གྱི་སྒྲུང་འདི་གི་བརྒྱུད་ནས་ཨ་ནི་སོ་སོའི་གི་རིག་གནས་དང་རིག་གཞུང་ལ་བག་ཆགས་སླེབས་ཡ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ད་དཔེར་ན་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་ཕ་མས་ཀྱིས་བྱིས་པ་ལ་ཡ་སྒྲུང་བཤད་ཀྱི་དེ་འདྲའི་གི་ཁོར་ཡུག་དང་གོམས་གཤིས་དེ་ད་སྔ་མོ་འདྲ་བོ་ཡིན་ན་དེ་ཞིག་གི་ད་ལྟའི་ཆ་ལ་ཧང་སང་ཡ་གི་དཀོན་པོ་རེད་འདུག་བ། ཨ་ནི་ད་ཅིག་སྒྲུང་ཅིག་བཤད་ཀྱི་ཡོད་པ་ནས་ཤུགས་ཆེ་བསྟན་ཡ་འདྲ་བོ་དེ་ད་ཕྱི་རྒྱལ་གྱི་སྒྲུང་དང་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་པ། དེ་འདྲའི་ཆ་ནས་གང་ཅི་ད་ཁྱད་པར་ད་ག་ལ་གང་འཚམ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ད་ཡོང་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ཁོ་གནས་སྟངས་དང་གནས་སྐབས་དང་དེ་གས་དེ་ཁ་ཁ་ཡིན་དུས་ཙམ་པ་ལ་ཡ་ཁྱད་པར་ག་ལ་གང་འཚམ་འདུག་དེ་འདྲས་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོའི་ད་ལྟ་འདི་འདྲས་ཅིག་ཕ་མ་ཚོ་ལ་སློབ་གསོ་སྐྱོན་པའི་སྐབས་ལ་ཨ་ནི་བྱིས་པ་ལ་སྒྲུང་བཤད་ཡ་དེ་གལ་གནད་ཆེན་པོ་ཡིན་པ་རེད་བ། ཨ་ནི་ལྷག་པར་དུ་སྒྲུང་བཤད་པའི་སྐབས་ལ་བྱིས་པའི་གི་ཅིག་སོ་སོའི་གི་རིག་གནས་ཅིག་རིག་གཞུང་རེད། ད་ག་ནང་བཞིན་གྱི་སོ་སོའི་གི་ཁོར་ཡུག་དང་འཚམ་པའི་གི་སྒྲུང་བཤད་ཡ་དེ་གལ་གནད་ག་རེ་ཡིན་པ་དེ་འདྲས་ད་ང་ཚོ་སློབ་གསོ་སྐྱོན་གྱི་ཡོད་རེད་ལགས། རྣམ་པ་ཚོ་གི་ད་ལྟ་བར་དུ་ད་ཕྱག་དེབ་མང་པོ་ཞེ་པོ་ཅིག་ནི་འབོར་ཆེན་པོ་ཅིག་བཏོན་ཡོད་རེད་བ། ཅིག་ཕྱག་དེབ་ག་ཚོད་ཅིག་བཏོན་ཡོད་པ་དང་དེ་ཚོ་གི་ཡང་ཅིག་བརྗོད་གཞི་སྒྲིག་སྟངས་དང་ཚིག་སྦྱོར་དེ་ཚོ་སྒྲིག་སྟངས་དང་དེ་ག་འདྲ་འདྲ་བོ་ཅིག་བཟོས་ཡོད་རེད་ལ། ད་ང་ཚོས་ད་ལྟ་བར་དུ་བྱིས་པའི་སྒྲུང་དེབ་པར་སྐྲུན་དང་ད་ག་ནང་བཞིན་འགྲེམས་སྤེལ་ཞུས་ཟིན་པ་འདི་41ཆགས་ཀྱི་ཡོད། འདི་41འདི་སྡེ་ཚན་འདྲ་བོ་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་འདི་ད་ནམ་རྒྱུན་ང་རང་ཚོའི་བྱིས་པའི་གི་སྒྲུང་རང་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་བྱིས་པའི་སྒྲུང་བྱས། གཉིས་པ་འདི་ད་གིན་གོང་དུ་ཞུས་ནང་བཞིན་གྱི་ཨ་ནི་ཤོག་གུ་མཐུག་པོ་ཡོད་པའི་གི་ཨ་ནི་བྱིས་པའི་སྒྲུང་དེབ་རེད། ད་འདི་ལྷག་པར་དུ་སྤུ་གུ་ཆུང་ཆུང་ཚོ་ལ་རེད་བ། ལོ་2-3 ད་ཁོང་ཚོའི་ཤོག་གུ་མཐུག་པོ་ཡོད་པ་སོང་ཙང་ཁོང་ཚོའི་གི་སོ་བརྒྱབ་ནས་རས་པ་ནས་རས་ཐུབ་ཡ་མེད་ཀྱི་རེད་བ། ཨ་ནི་ལག་པས་ཀློག་པ་ནས་ཀློག་བདེ་པོ་དེ་འདྲས་ཡོད་པའི་གི་ཨ་ནི་ཡང་ཤོག་གུ་མཐུག་པོ་ཡོད་པའི་གི་ཨ་ནི་བྱིས་པའི་གི་སྒྲུང་དེབ་རིགས་གཉིས་པ་དེ་འདི་རེད། དེ་ནས་རིགས་གསུམ་པ་དེ་ང་ཚོའི་ད་ལྟ་སྡེ་ཚན་གསུམ་པ་འདྲ་བོ་དེ་ཚན་རིག་དང་ཨ་ནི་ཨང་རྩིས་ཀྱི་ཤེས་བྱ་དང་ནང་དོན་ལྡན་པ་བཅས། ཡིན་ནའི་དེ་བརྒྱུད་ལམ་དེ་ཨ་ནི་སྒྲུང་གི་བརྒྱུད་ལམ་ཐོག་ནས་རེད་བ། ཨིན་ཇིའི་ནང་ལ་STEM Storybooks ལབ་བསྡད་ཅིག་རེད། དེ་འདྲས་ཅིག་བྱས་ནས་ང་ཚོ་ད་ལྟ་41དེ་སྡེ་ཚན་འདྲ་བོ་ཞིག་དབྱེ་བ་ན་སྡེ་ཚན་གསུམ་འདྲ་བོ་ཞིག་ཆགས་བསྡད་ཡོད། དེ་བྱས་ནས་དེབ་པར་སྐྲུན་དང་འགྲེམས་སྤེལ་ཞུས་ཟིན་པ་དེ་ཨ་ནི་41ཆགས་བསྡད་ཡོད། ད་འདི་ནམ་རྒྱུན་ང་ཚོ་འདི་ནང་ལོགས་ནས་ཁ་ཤས་ཅིག་དེབ་བསྒྱུར་བ་དེ་འདྲས་ཡོད་རེད། ཡང་མང་ཆེ་འདྲ་བོ་ཅིག་ང་རང་ཚོ་གིས་གསར་རྩོམ་བྱས་པ་དེ་འདྲས་ཡོད་རེད། ད་གསར་རྩོམ་བྱས་པའི་སྐབས་ལ་ཨ་ལས་སོ་སོའི་ད་རྩོམ་པ་པོ་སུ་ནས་དེ་སོ་སོའི་གི་མིའི་བསམ་བློ་བཏང་བྱས་བྱས་ནས་སྒྲུང་གི་ཟིན་བྲིས་བརྒྱབ་ཡོང་དགོས་རེད་བ། སྒྲུང་གི་ཟིན་བྲིས་བརྒྱབ་ཚར་བ་འདི་ལ་ང་ཚོ་བསྐྱར་ཞིབ་ཀྱི་རིམ་པ་ཐེངས་མ་གསུམ་བཟོ་གི་ཡོད་རེད། བསྐྱར་ཞིབ་ཀྱི་རིམ་པ་དང་པོ་དེ་ང་རང་ཚོ་ཚོགས་མིའི་ནང་ལོགས་ནས་བསྐྱར་ཞིབ་ཀྱི་རིམ་པ་གཅིག་ཕྱིན། འདི་ཕྱིན་པའི་སྐབས་ལ་ཡ་ཨ་ནི་ཅིག་བོད་ཡིག་བོད་ཀྱི་སྐད་ཡིག་ལ་མཁས་པ་ཚོས་ཀྱིས་ཨ་ནི་ཅིག་ཚིག་སྦྱོར་གྱི་ཐོག་ནས་ཨ་ནི་ཏག་ཏག་བསྡད་འདུག་མི་འདུག་ཅིག་གཟིགས་ཀྱི་ཡོད་རེད། སློབ་གསོ་རིག་པ་ལ་མཁས་པ་དང་ད་ག་ནང་བཞིན་བྱིས་པའི་གི་སེམས་ཁམས་རིག་པ་ལ་མཁས་པ་ཚོས་ཀྱིས་ཨ་ནི་སྒྲུང་འདི་ཨ་ནི་བྱིས་པའི་སེམས་ཁམས་དང་མཐུན་པ་འདུག་མི་འདུག་རེད་བ། དེ་འདྲའི་ཐོག་ནས་ཅིག་ལྟ་གི་ཡོད་རེད་བ། དེ་འདྲས་བྱས་ནས་བསྐྱར་ཞིབ་དང་པོ་འདི་ཐོག་ནས་དེ་འདྲས་ཞིག་ལྟ་བསྡད་ཡོད་རེད། བསྐྱར་ཞིབ་གཉིས་པ་འདི་ནང་ལོགས་ལ་ད་ཡང་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཅིག་དེ་འདྲས་ཀྱི་ཡང་སྒང་ལ་ཡང་ཕྱག་ལས་གནང་བྱས་བྱས་ནས་ཉམས་མྱོང་ཡོད་པ་དང་། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡང་བྱིས་པའི་བོད་ཡིག་ནང་ལོགས་ལ་ཡང་བྱིས་པའི་སྒྲུང་དེབ་འབྲི་ཡ་དང་པར་སྐྲུན་བྱེད་ཡ་ལ་ཉམས་མྱོང་ཡོད་པ་དེ་འདྲས་ཡང་ང་ཚོ་འདུག་མགྲོན་འབོད་ཞུས་བྱས་བྱས་ནས་བསྐྱར་ཞིབ་བྱས་པའི་སྐབས་ལ་ཡང་ཚིག་སྦྱོར་དེ་གས་དེ་ལྷག་པར་དུ་ཨ་ནི་ཤེས་རིག་གི་བརྡ་ཆད་གཏན་འབེབས་དང་དེ་འདྲས་དང་མཐུན་པ་འདུག་མི་འདུག་རེད་བ། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་ཅིག་བསྐྱར་ཞིབ་བྱས་བྱས་བྱས་ནས་གང་ཅི་བསྐྱར་ཞིབ་ཀྱི་རིམ་པ་ཁ་ཤས་ཤིག་འགྲོ་གི་ཡོད་རེད་ལགས། ད་ལྟ་ཅིག་ཚང་མ་ཐེམ་སྤང་གི་བཀའ་རྒྱ་འོག་ལ་རྒྱ་གར་ནང་ནས་ད་ང་ཚོ་མང་པོ་ཅིག་གནས་ཡོད་རེད་བ། བོད་མི་བཙན་བྱོལ་བ་དེ་ཚོ་དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ཡང་ཅིག་དྲ་ཐོག་ནས་བྱིས་པའི་སློབ་གསོ་དང་དེ་འདྲའི་འབྲེལ་བ་གི་ཐོག་ནས་ཅིག་ལས་དོན་འདྲ་བོ་ག་རེ་ག་རེ་གནང་གི་ཡོད་རེད་ལགས། ང་ཚོ་ཚང་མ་ད་དེ་ཐེམ་སྤང་གི་གནས་སྟངས་ཅིག་གི་འོག་ལ་ད་སོ་སོའི་ལས་ཁུངས་དང་ད་ནང་བཞིན་ཕྱི་ལ་ཅིག་འགྲོ་ཡ་མེད་ཅིག་བྱས་ནས་ལྷག་པའི་གི་སྐབས་ལ་ང་ཚོས་ད་ད་ལྟ་དྲ་ཐོག་ནས་ཅིག་ལེ་ཚན་འདྲ་བོ་གཉིས་འདྲ་བོ་ཆགས་བསྡད་ཀྱི་ཡོད། ལེ་ཚན་དང་པོ་དེ་ཨ་ནི་བྱིས་པ་གསོ་སྐྱོང་བྱེད་སྟངས་དང་སློབ་གསོ་སྤྲོད་སྟངས་སྒང་ལ་ད་བརྙན་ཐུང་ཐུང་དེ་འདྲས་རེད་བ། སྐར་མ་10་ཡོད་པའི་གི་བརྙན་ཐུང་ཐུང་དེ་འདྲས་བཟོས་བྱས་ནས་འདི་ང་ཚོ་དྲ་ཐོག་ལ་ཡར་འཇུག་བྱས་ནས་ཨ་ནི་ཅིག་ཕ་མ་ཚོ་དང་ད་ནང་བཞིན་ད་ཅིག་འབྲེལ་ཡོད་ཚོ་གིས་གཟིགས་བྱས་ནས་དེ་ནས་ཨ་ནི་བྱིས་པ་གསོ་སྐྱོང་བྱེད་སྟངས་དང་སློབ་གསོ་སྤྲོད་སྟངས་ཀྱི་ད་ཅིག་ཤེས་བྱ་གསར་པ་རག་ཡ་རེད་བ། དེ་འདྲས་ཀྱི་རེ་བ་བརྒྱབ་པའི་ཐོག་ནས་བྱིས་པ་གསོ་སྐྱོང་བྱེད་སྟངས་ཀྱི་ཨ་ནི་ཅིག་བརྙན་ཐུང་དེ་འདྲས་བཟོས་བྱས་ནས་ང་ཚོ་དྲ་ཐོག་ལ་བཞག་ཡ་དང་ཨ་ནི་དེ་ནས་རིམ་པ་སྡེ་ཚན་གཉིས་པ་འདྲ་བོ་འདི་ང་ཚོས་ད་ལྟ་ཅིག་སྒྲུང་དེབ་ག་ལ་གང་འཚམ་ཅིག་པར་སྐྲུན་ཞུས་ཚར་བ་སོང་ཙང་ཨ་ནི་འདིའི་དེབ་དེ་གི་དེ་ད་ད་ལྟ་པར་སྐྲུན་ཞུས་པ་དེ་དེབ་ཀྱི་དེབ་གཟུགས་ལ་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ད་འདི་བརྙན་ལ་ཡར་ཕབ་བྱས་ནས་རེད་པ། ཨ་ནི་རི་མོ་ཕ་གི་ཅིག་འགུལ་རིས་ཡོད་པ་ནང་བཞིན་གྱི་ཨ་ནི་འདིའི་ནང་ལོགས་ལ་སྒྲུང་འདི་ཨ་ནི་སྒྲ་དེ་ཕར་བཅུག་བྱས་ནས་རེད་པ། གང་ཅི་ལྟ་ཡ་ཡོད་པ་ཉན་ཡ་ཡོད་པ་དེ་འདྲས་ཨ་ནི་ཡང་སྒྲུང་དེ་གའི་དེ་ཨ་ནི་དེབ་གཟུགས་ནས་ཕར་བརྙན་ཐུང་ལ་ཡར་བསྒྱུར་བྱས་ནས་ང་ཚོ་དེ་གའི་དེ་ཡང་དྲ་ཐོག་བཞག་བྱས་ཡང་འདི་ལ་ཡང་དོ་སྣང་བྱེད་མཁན་ཅིག་ཕ་མའི་ནང་ལོགས་ནས་ག་ལ་གང་འཚམ་མང་པོ་ཡོང་བསྡད་འདུག། རྣམ་པ་ཚོ་གི་ད་ལྟ་ཅིག་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཐོག་ནས་ཅིག་དེང་སང་ལས་འཆར་གསར་ཤོས་འདྲ་བོ་ཅིག་ཡང་མ་འོངས་པ་ན་ཐོན་ཡག་གི་ཅིག་ཐོན་ལ་ཉེ་བ་དེ་འདྲ་གི་ཅིག་ལས་འཆར་འདྲ་བོ་གང་ཡོད་རེད་པས་ལགས། ད་ལོ་ད་ང་ཚོ་2020་དེ་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་ཐེམ་སྤང་གི་གནས་སྟངས་ཅིག་བྱུང་བ་སོང་ཙང་ད་ཡང་ཅིག་ལས་གཞི་ག་ཚོད་ཞིག་ཅིག་འགྲུབ་ཐུབ་ཀྱི་ཡོད་མེད་ད་ཤེས་ཀྱི་མི་འདུག། དེ་ནས་ད་ང་ཚོ་འཆར་གཞི་ནང་ལོགས་ལ་ད་ང་ཚོ་བོད་ཀྱི་སྐད་ཡིག་ནང་ལོགས་ལ་བྱིས་པའི་སྒྲུང་དེབ་པར་སྐྲུན་བྱས་ཏེ་ང་ཚོ་མུ་མཐུད་ནས་ལོ་གཅིག་ལ་ཉུང་མཐའ་ལ་ལྔ། ཨ་ནི་མང་བ་ན་ད་10་15་ག་ཚོད་ཐུབ་ཀྱི་ཡོད་ནི་རེད་བ། འདི་ང་ཚོས་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ཨ་ནི་ལྷག་པར་དུ་ང་ཚོ་ད་ད་ལྟ་ལས་གཞི་གསར་བ་གཅིག་འདི་བོད་ཡིག་སྦྱང་བའི་སྐབས་ལ་ཨ་ནི་ཡང་སྦྱང་ཡ་ལས་སླ་པོ་ཡོང་བའི་ཆེད་དུ་དེ་འདྲས་ཀྱི་ང་ཚོ་ད་ཅིག་ག་ཚོད་ད་ཡོ་བྱད་ཟེར་བ་རེད། དེ་འདྲས་ད་ལྟ་ཅིག་དཔེར་ན་ཤིང་གྲུ་བཞི་པ་གང་ཞིག་ལ་ཨ་ནི་ཟུར་གཅིག་ལ་ཨ་ནི་ཡི་གེ་ཀ་ཡོད་པ་ན་ཨ་ནི་ཟུར་ངོས་གཞན་པ་གཅིག་ལ་ཨ་ནི་ཀ་དང་འབྲེལ་བ་ཡོད་པའི་གི་ཨ་ནི་རི་མོ་གཅིག་བྱས་རེད་བ། ཨ་ནི་ཡང་ཀ་དང་འབྲེལ་བ་ཡོད་པའི་གི་ཚིག་གཅིག་བྱས། དེ་འདྲས་ཀྱི་ད་ང་ཚོ་ཨིན་ཇི་ནང་བྷི་ལོག་སི་ལབ་བསྡད་ཡ་དེ་རེད། དེ་འདྲས་ཤིང་གི་བྷི་ལོག་སི་དེ་བཟོས་བྱས་ནས་ཨ་ནི་ད་དེ་འདྲས་བཟོ་ཡ་གི་ང་ཚོ་ད་ལྟ་འཆར་གཞི་དང་རོགས་དངུལ་ཆ་ཚང་རག་ཚར་བ་ཡིན་རེད་བ། ད་དེའི་སྒང་ལས་ཀ་བྱེད་ཡ་བཟོ་འདྲ་ཞིག་ལྷག་བསྡད་ཡོད། ད་ག་ནང་བཞིན་གྱི་ཡང་བོད་ཡིག་སྦྱང་བའི་སྐབས་ལ་ཨ་ནི་ཅིག་ཕྲུ་གུ་ཚོ་གིས་བོད་ཡིག་སྦྱང་བའི་སྐབས་ལ་ཨ་ནི་ཡང་ཅིག་བྱེད་སྒོའི་ལམ་ནས་རེད་བ། བྱེད་སྒོའི་ལམ་ནས་ཨ་ནི་ཡང་བོད་ཡིག་དེ་ཅིག་ལས་སླ་པོ་ཐོག་ནས་སྦྱང་ཡ་གི་ད་ནང་ཨིན་ཇི་ནང་ཨེག་ཊི་བི་ཊི་བུག་ལབ་ཡ་དེ་རེད། དེ་འདྲས་ཀྱི་ཡང་ཅིག་ང་ཚོ་ད་ལྟ་འདི་སྒང་ལ་ཡང་ལས་ཀ་བྱས་ཏེ་བྱེད་བཞིན་པ་ཡིན། ད་འདི་ང་ཚོ་ལས་འཆར་དེ་གི་དེ་ཏག་ཏག་ཕྱིན་པ་ན་ཨ་ནི་2021་ལོ་ལ་ང་ཚོ་དེ་གི་དེ་ཕར་འགྲེམས་སྤེལ་བྱེད་ཡ་གི་དུས་ཚོད་ཅིག་སླེབས་ཡོང་གི་རེད་དྲན་གྱི་འདུག་ལགས། དེབ་མང་པོ་ཅིག་སྒྲུང་དེབ་མང་པོ་ཅིག་དེ་འདྲ་ཅིག་ནི་རྣམ་པ་ཚོ་གི་ཅིག་པར་སྐྲུན་དང་རྩོམ་སྒྲིག་གནང་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་དེ་འགྲེམས་སྤེལ་བྱེད་ཡ་དེ་ག་འདྲ་ཆགས་ཀྱི་འདུག། དེང་སང་ང་ཚོས་ཅིག་བོད་པ་མང་པོ་ཅིག་གི་དེ་ལ་དོ་སྣང་འདྲ་བོ་གནང་གི་འདུག་བས་ག་འདྲ་འདུག། ལགས་འོང་། ད་དྲི་བ་འདི་ཏོག་ཙམ་གནད་འགག་ཆགས་ཀྱི་འདུག། ང་ཚོའི་དེབ་དང་པོ་ང་ཐོན་པའི་སྐབས་ལ་དེབ་ཆ་ཚང་འདྲ་བོ་ཅིག་ང་ཚོ་རིན་མེད་ལ་ཨ་ནི་སློབ་གྲྭ་ཁག་ལ་ཕུལ་ཡ་རེད། ད་ག་ནང་བཞིན་ད་གང་ཅི་རིན་མེད་རང་ལ་ང་ཚོས་སློབ་གྲྭ་ཁག་གི་བརྒྱུད་ནས་རེད། ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་རེད། འདུག་ཅིག་ཕུལ་བ་རེད། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རིན་མེད་ལ་ཕུལ་བའི་གི་ཨ་ནི་དངོས་པོ་འདི་ལ་རིན་ཐང་ཞེ་དྲག་བརྩིས་མི་འདུག་བ། ཨ་ནི་འདི་བེད་སྤྱོད་བཏང་མཁན་དེ་ཏོག་ཙམ་དཀོན་པོ་ཅིག་རིན་ཐང་བརྩིས་མི་འདུག་བ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ལོ་གཉིས་པ་ནས་བྱས་ནས་ང་ཚོ་དེབ་པར་སྐྲུན་བྱས་པ་དེ་གས་འདི་ཨ་ནི་ཅིག་གོང་འདི་བཅག་བྱས་བྱས་ནས་རེད་བ། ཡིན་ནའི་གོང་ལེན་པའི་ཐོག་ནས་རེད་བ། ང་ཚོ་ཅིག་སློབ་གྲྭ་ཁག་ལ་ཡང་བཙོང་གི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡང་བཙོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཅིག་ཕ་མ་དང་ད་ག་ནང་བཞིན་གྱི་སློབ་གྲྭ་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་སྡེ་ཚན་ཁག་མང་པོ་ནས་དོ་སྣང་བྱེད་མཁན་དེ་དཔེ་མང་པོ་འདུག། མངགས་ཉོ་བྱེད་མཁན་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ང་རང་ཚོ་བོད་པའི་ཕ་མ་ཚོ་གིས་ཅིག་ང་ཚོ་འདི་ནས་ད་དྲ་ཐོག་ལ་བཏང་གི་ཡོད་རེད། ཁོ་རང་ཚོ་གིས་ཕ་གི་ནས་མངགས་པ་ཡིན་ན་ཨ་ནི་ཕྱག་དངུལ་དེ་ད་ཅིག་བརྒྱུད་ལམ་ཞིག་ཐོག་ནས་བསྐུར་བ་ན་ང་ཚོ་འདི་ནས་མར་དྲ་ཐོག་ནས་བཏང་ཡ་དང་ཆ་ཚང་ང་ཚོ་འདུག་བཏང་གི་ཡོད་རེད་པ། དེ་བྱེད་དུས་ཙམ་པ་ལ་ཕྱི་རྒྱལ་ཁག་ནས་མངགས་ནས་ཉོ་མཁན་ད་གཟིགས་མཁན་དེ་འདྲ་དཔེ་མང་པོ་འདུག། ཨ་ནི་ང་རང་ཚོ་ལས་ཁུངས་ལ་ཡོང་བྱས་བྱས་ནས་ཕ་མ་དེ་འདྲའི་ཡང་ཅིག་དེབ་གཟིགས་ག་དང་གདམ་ག་ཕེབས་མཁན་དེ་འདྲ་མང་པོ་འདུག། ཨ་ནི་ད་ག་ནང་བཞིན་སློབ་གྲྭ་ཁག་དང་ཚོགས་པ་ཁག་བརྒྱུད་ནས་ཨ་ནི་གཟིགས་གནང་མཁན་མང་པོ་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་འབོད་སྐུལ་ཞུ་ཡ་དེ་ཕ་མ་ཚོས་ཀྱི་ཅིག་བྱིས་པའི་གི་སྒྲུང་དེབ་དང་ད་ག་ནང་བཞིན་གྱི་བྱིས་པའི་གི་འཚར་ལོངས་ལ་སྨིན་པའི་གི་ད་རྩེད་མོ་རྩེ་ཡ་གི་ཡོ་བྱད་དེ་འདྲ་རེད་བ། དེ་ཚོ་སྒང་ལ་ང་ཚོ་ཏོག་ཙམ་ཞིག་འགྲོ་སོང་བཏང་བ་ཡིན་ནའི་རེད་བ། དེ་ག་རེ་ཟེར་ད་འགྲོ་སོང་དེ་དངོས་གནས་དོན་ལ་དམིགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཐོག་ནས་ཨ་ནི་བཏང་བྱས་བྱས་ནས་བེད་སྤྱོད་བྱེད་ཡ་དེ་གོམས་གཤིས་དེ་འཇགས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཟེར་ནའོ། ལགས་སོ། ཐུགས་རྗེ་ཆེ་གནང་། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཨ་ནི་རྒན་སྐལ་བཟང་དབང་འདུས་ལགས་ང་ལ་དེ་རིང་འདི་གླེང་མོལ་བྱེད་ཡ་གི་གོ་སྐབས་གནང་ང་ལ་ཐུགས་རྗེ་བཀའ་དྲིན་ཤིན་ཏུ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། རྡ་རམ་ས་ལ་ནས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།